སྐོར་ར་བརྒྱབ་ནས་དེ་ཡོང་བ་ཡིན་ཙང་དེ་ཡིད་ཆེས་དེ་འདྲ་རེད་སོང་། ད་དེ་ཡིན་ད་གཞུང་བར་པ་དེ་ཡི་གནས་ལུགས་བྱེད་རེད་བ། ཕན་ཚུན་ཡོད་རྒྱུ་ཅན་ནོ། ད་དེ་འདྲ་བའི་འོ་ན་རྟེན་འབྲེལ་ཁོ་ཚོ་གི་རྟེན་འབྲེལ་དེ་འོ་ན་ད་ག་འདྲ་ག་འདྲ་བྱས་ནས་ད་སྤང་གི་རེད་ཟེར་ན། རང་དང་གཞན་དང་གཉིས་ཀ་ལས་སྐྱེ་བ་མེད་ལ་སོང་། ད་ཁྱོད་རྣམས་མཐའ་བཞི་ལས་སྐྱེ་བ་མེད་ལ་རེད་བ། ཅི་རེད། ཆོས་ཐམས་ཅད་མཐའ་བཞི་ལས་སྐྱེ་བ་མེད་པ་བྱེད། དེ་ཡང་དུས་གསུམ་གང་ཡང་རང་བཞིན་གྱིས་སྐྱེ་བ་མ་ཐོབ་པ་དེ་མེད་པར་མཐོང་བའམ་མ་མཐོང་བའི་ཕྱིར་ཏེ་གསུངས། དེ་དག་གི་རྩ་བ་ཤེས་རབ་ཀྱིས་བདག་ལས་མ་ཡིན་གཞན་ལས་མིན་གཉིས་ལས་མ་ཡིན་རྒྱུ་མེད་དངོས་པོ་གང་དང་གང་ལ་ཡང་སྐྱེ་བ་ནམ་ཡང་ཡོད་མ་ཡིན་ཞེས་པའི་གཞུང་གི་དགོངས་པ་བཀྲལ་སྟངས་གཅིག་པ་གཅིག་རྐྱང་སླེབས་པ་རེད། ག་རེ་གསུང་གི་ཡོད་རེད་ཟེར་ན་འདི་ལ། མཐའ་བཞི་ཡི་སྐྱེ་བ་མེད་པ་དེ། དུས་གསུམ་གང་དུ་ཡང་ཐོབ་བམ་མཐོང་བ་ཡོད་མ་རེད་གསུངས་ག་ལ་གོ་རྒྱུ་ཆེན་པོ་ཞེ་དྲག་སླེབས་པ་རེད། གོ་རྒྱུ་སླེབས་པ་རེད་ཟེར་ན། མཐའ་བཞི་ཡི་སྐྱེ་བ་ཁྱོད་བདག་གམ་གཞན་ལས་སྐྱེ་བ་ཟེར་གྱི་དེ་ཡང་། འདས་པའི་དུས་ན་ཡོད་པ་མ་རེད་པ་དེ་མ་འོངས་པ་ལ་ཡོད་པ་རེད་ཟེར་གྱི་དེ་འདྲ། ད་ལྟ་བའི་དུས་ལ་ཡོད་པ་མ་རེད་དེ་འདས་པའི་དུས་ན་ཡོད་པ་རེད་ཟེར་གྱི་དེ་འདྲ་ཡོད་པ་མ་རེད་གསུངས་པ་རེད་པ། འདི་ལ་ད་དུས་གསུམ་གང་དུ་ཡང་མཐོང་བ་དང་ཐོབ་པ་དེ་ཡོད་མ་རེད་གསུངས་པ་རེད་པ། མཐའ་བཞི་ཡི་སྐྱེ་བ་མེད་པ་དེ་སྐྱེ་བ་དེ་གང་དུ་ཡང་ཐོབ་པ་དེ་ཡོད་མ་རེད་གསུངས་པ་རེད་པ། རྩ་བ་ཤེས་རབ་ཀྱི་གཞུང་གིས་རྗེ་རིན་པོ་ཆེ་དགོངས་པ་བཀྲལ་ལས་གནང་གང་ལ། མཐའ་བཞི་ཡི་སྐྱེ་བ་མེད་པ་རྟགས་སུ་བཀོད་ནས་དངོས་པོ་རང་བཞིན་མེད་པར་སྒྲུབ་པའི་རྟགས་དངོས་སུ་བསྟན་པ་མ་རེད། མགོན་པོ་ཀླུ་སྒྲུབ་ཀྱི་དམ་བཅའ་བཞག་པ་རེད་གསུངས་པ་རེད་པ། ད་ཡི་རྩ་བ་ཁོ་རང་གི་རྩ་བ་ཤེས་རབ་ཀྱི་ཚིག་ལ་དངོས་སུ་བལྟས་ན། མཐའ་བཞི་ཡི་སྐྱེ་བ་མེད་པ་རྟགས་ཀྱིས་དངོས་པོ་རང་བཞིན་མེད་པར་སྒྲུབ་པའི་རྟགས་བསྟན་པ་དང་དངོས་སུ་བསྟན་པ་དང་། རྟགས་ཆོས་དོན་ལམ་ཏག་ཏག་ངོས་འཛིན་ཡོང་གི་སོགས་དྲན་པའི་འདུག་བ་ཁོ་རང་ལ། རེད་པ། བདག་ལས་མ་ཡིན་གཞན་ལས་མིན་གཉིས་ལས་མ་ཡིན་རྒྱུ་མེད་མིན་ཟེར་ག་ལ་རྟགས་བསྟན། དངོས་པོ་ཞེས་པའི་སྐབས་སུ་རྩོད་གཞི་ཆོས་ཅན་བྱས་སྐྱེ་བ་ནམ་ཡང་ཡོད་མ་ཡིན་ཟེར་ག་ལ་རང་བཞིན་གྱིས་སྐྱེ་བ་མེད་པ་རེད་ཟེར་ལབ་འདི་སོགས་དེ་ཏན་ཏན་ཡོད་པ་རེད། རེད་དེ། དེ་དེ་འདྲ་མ་རེད་གསུང་བ་རེད་བ། རྗེ་རིན་པོ་ཆེས་ག་རེ་གསུང་གི་ཡོད་རེད་ཟེར་ན། མཐའ་བཞི་ཡི་སྐྱེ་བ་དེ་མ་ཡིན་ཞེས་པའི་ཚིག་ཐ་མ་དེ་ག་རེ་ཟེར་ན། མཐའ་བཞི་ཡི་སྐྱེ་བ་དེ་ཡུལ་དུས་གྲུབ་པའི་གནས་སྐབས་གང་ལ་ཡང་སྐྱེ་བ་ཡོད་མ་རེད་ཟེར། འོ་དེ་ལ་དམ་བཅའ་མཛད་པ་རེད་གསུང་བ་དེ། ཡུལ་དུས་གྲུབ་པའི་མཐའ་གང་དུ་ཡང་ཡོད་མ་རེད་ཟེར་ལབ་ཡོང་ག་ལ་རྟགས་བཀོད་པ་མ་རེད་བ། ག་རེ་ཟེར་ན། མཐའ་བཞི་ཡི་སྐྱེ་བ་དེ་ཡུལ་དང་དུས་དང་བདག་ལས་མ་ཡིན་ཟེར་མ་ཡིན་ཟེར་ཏེ། ཡུལ་དུས་གྲུབ་པའི་དུས་གནས་སྐབས་གང་དུ་ཡང་མ་ཡིན་ཟེར་སྐྱེ་བ་མ་ཡིན་ཟེར་ལབ་ཡོད་དམ་བཅའ་རེད། ཨ་ནི་ཁོ་ལ་ནུས་པ་ག་རེ་ཐོན་པ་རེད་ཟེར་ན། མཐའ་བཞི་ཡི་སྐྱེ་བ་ཟེར་མཁན་དེ་མིན་བདག་སྐྱེ་དེ་ནི་གཅིག་ལ་སྦྱར་རེད། དེ་ནི་བདག་སྐྱེ་ཟེར་མཁན་དེ་ཡང་རེད་བ། ཡུལ་དུས་གྲུབ་པའི་དུས་གང་དུ་ཟེར་ན་ཡུལ་ལ་ལྟོས་ཏེ་ཡུལ་འདི་རུ་བདག་སྐྱེ་ཡོད་མ་རེད། ཡུལ་འདི་ནི་བདག་སྐྱེ་ཡོད་རེད་ཟེར་ཡས་དང་། དུས་འདི་རུ་བདག་སྐྱེ་ཡོད་མ་རེད། འདི་རུ་ཡང་བདག་སྐྱེ་ཡོད་རེད་ཟེར་ཡས། ཡང་གྲུབ་པའི་གནས་སྐབས་འདི་ལ་བདག་སྐྱེ་ཡོད་འདི་ལ་མེད་པ་རེད་ཟེར་ཡས། དེ་འདྲ་སྐྱེ་བ་ཡོད་མ་རེད་ཟེར། བདག་ལ་སྐྱེ་བ་དེ་ཡུལ་དུས་གྲུབ་པའི་གནས་སྐབས་གང་དུ་སྦྱར་ན་ཡང་བདག་ལ་སྐྱེ་བ་དེ་ཡོད་མ་རེད་ཟེར་དམ་བཅའ་བཞག་པ་རེད་གསུངས་རེད་བ། འོ་དེ་ཡིན་འོ། མགོན་པོ་ཀླུ་སྒྲུབ་ཀྱིས་ཕྱོགས་གཅིག་གཉིས་བྱས་ན་རྟགས་མ་བསྟན་པ་དེ་གསུངས་གང་ལ་དེ་ནི་ཁོ་ལ་དམ་བཅའ་ཁོ་རང་གི་རེད་ཁེ་ད་གང་ག་ཐུས་ཚར་ཁུལ་ཞིག་དེ་ནི་ག་རེ་ཟེར་ན་དཔལ་ལྡན་ཟླ་བ་གྲགས་པའི་འཇུག་པ་རང་འགྲེལ་སྐབས་སུ། འདིར་མ་ཡིན་ཞེས་བྱ་བ་འདིར་ཡོད་པ་ཉིད་ཀྱི་སྒྲུབ་བྱེད་རང་ལས་སྐྱེ་བ་དང་བྲལ་གྱི་ཡོད་པ་དག་ནི་མ་ཡིན་ཏེ། དེ་ནི་དེ་བཀག་པའི་དོན་གྱིས་དགག་པ་དེ་འགྱུར་བའི་ཕྱིར་གསུངས་ཡས་རིགས་པ་དེའི་དམ་བཅའ་ཁོ་ན་བསྟན་པ་འདི་ལྟར་གཞུང་དེས་གྲུབ་པ་རེད། དེ་ཁོ་དཔལ་ལྡན་ཟླ་བའི་གཞུང་འདི་དེའི་གཞུང་དེས་གྲུབ་པ་རེད་བ། བྱས་ཙང་དམ་བཅའ་ཁོ་ན་བསྟན་པ་འདི་ལྟར་རྟགས་ཀྱིས་བཀོད་ནས་གྲུབ་པ་ཡིན་ཞེ་ན། ད་ལན་འདི་དམ་བཅའ་ཁོ་ན་བསྟན་པ་འདི་ཡང་བསླབ་བྱ་ཡོང་གི་རེད། བསླབ་བྱ་ཡོད་པ་དེ་ག་ཡིན་ཟེར་ན། དམ་བཅའ་ཁོ་ལ་ཡུལ་དུས་གྲུབ་པའི་གནས་སྐབས་གང་དུ་ཡང་སྐྱེ་བ་དེ་ཡོད་མ་རེད་ཟེར་ལབ་ཡོད་གང་ལ་ག་ཚ་ཚ་ར་ག་ལ་ཡང་སྦྱར་རེད་བ། མཐའ་བཞི་ལས་སྐྱེ་བ་མེད་ཡིན་ཟེར་ན་སྐྱེ་བ་མེད། མཐའ་བཞི་ལས་སྐྱེ་བ་མེད་ཡིན་ཟེར་གྱི་དེ་སྤྱིར་བཏང་མཐའ་བཞི་ལས་སྐྱེ་བ་མེད་པའི་རང་བཞིན་སྐྱེ་བ་མེད་པ་རེད་གསུང་བ་རེད་མ་གཏོགས། ཡང་མཐའ་བཞིའི་སྐྱེ་བ་དེ་ཡང་དགུན་ཁ་སྐྱེ་བདག་ལ་སྐྱེ་དབྱར་ཁ་སྐྱེ་བ་མེད་པ་དེ་འདྲ་ཡོད་མེད་འདྲ་བསམ་པའི་དོགས་པ་ཡང་འབྱུང་སྲིད་ཀྱི་རེད། ད་གཞུང་ཡུལ་དུས་གྲུབ་པའི་གནས་སྐབས་གང་དུ་ཡང་སྐྱེ་བ་དེ་ཡོད་མ་རེད་ཟེར་ག་ལ་དེ་དོགས་པ་ཡོང་མ་དེ་གང་ག་ས་ཐག་ག་ཁོ་ག་ཡིན་ན་དེ་བསླབ་བྱ་གྲུབ་འདུག་ད་ཡིན་དུས་འདི་རུ་ག་རེ་གསུངས་འདུག་ཟེར་ན། དེ་འདྲ་བའི་རྟེན་འབྲེལ་འཁོར་ཚུལ་གྱི་རིམ་པ་དེ། དེ་ནི་མཐའ་བཞི་ཡི་སྐྱེ་བ་མེད་པ་རྟོགས་པའི། དེ་ནི་དེ་འདྲ་བའི་མཐའ་བཞི་ཡི་སྐྱེ་བ་མེད་པ་དེ། དུས་གསུམ་གང་དུ་ཡང་ཐོབ་པ་དང་མཐོང་བ་དེ་ཡོད་མ་རེད་གསུངས། དུས་གསུམ་འདས་མ་འོངས་ད་ལྟར་གསུམ་ཀ་ལ་དེ་ནི་དེ་ཡོང་ཡས་ཡོད་མ་རེད་གསུངས་པ། བྱས་ཙང་ཁོ་དུས་ཨེ་ཡོད་ད་སྙིང་དོན་དག་གཅིག་པ་སླེབས་འདུག་བ། རིན་ཆེན་ཕྲེང་བའི་གཞུང་དེའི་དགོངས་དོན་དེ། རྟེན་འབྲེལ་དེ་ནི་རང་བཞིན་དང་གཞན་དང་གཉིས་ཀ་ལས་སྐྱེ་བ་མེད་ལ། དེ་ཡང་དུས་གསུམ་གང་ཡང་རང་བཞིན་སྐྱེ་བ་མ་ཐོབ་པ་དེ་མེད་པར་མཐོང་བ་མ་མཐོང་བ་བྱས་ཏེ། རྒྱུ་མཚན་གྱིས་ང་འཛིན་པའི་འཇིག་ལྟ་ཟད་པས་འཁོར་བར་འཁོར་བ་ལྡོག་གོ་ཟེར་བ་དང་། རྒྱུ་མཚན་དེ་ཚོས་ ངར་འཛིན་གྱི་འཇིག་ལྟ་དེ་ཟད་སོང་ན་དེ་འཁོར་བར་འཁོར་བ་དེ་ད་ལྡོག་ད་རྒྱུ་བོ་ལྡོག་པས་དེ་ནི་འབྲས་བུ་རེ་བ་ཡང་སྲིད་རེ་བ་ཉེ་བར་བླང་བ་དེ་ད་ལྡོག་འགྲོ་གི་རེ་བ་ལྡོག་དེའི་འོག་ཏུ་ཕུང་ལ་སོགས་པ་རང་བཞིན་མེད་པར་གཏན་ལ་ཕབ་པའི་མཐར། དེ་ལ་ད་དོགས་པ་འདུག་མི་འདུག་དེའི་འོག་ཏུ་ཕུང་ལ་སོགས་པ་རང་བཞིན་མེད་པར་གཏན་ལ་ཕབ་པའི་མཐར། འཇིག་ལྟ། དེ་ནི་དེའི་འོག་ཏུ་སོ་སོའི་འོག་ཏུ། དེའི་འོག་ཏུ་ཕུང་ལ་སོགས་པ་རང་བཞིན་མེད་པར་གཏན་ལ་ཕབ་པའི་མཐར་གསུངས་འདུག་བ། ད་འདི་འདུག་གསུང་གི་རེད་བ། ཤེས་ཡིན་ན་ང་ཚོ་ཡང་དོགས་པ་ཡོང་ཡའི་ཉེན་ཁ་འདུག་ཁོ་ག་རེ་ཟེར་ལ། དེའི་འོག་ཏུ་སོང་ལ་ཡིན་ན་འཇིག་ལྟ་ཡི་ཞེན་ཡུལ་སུན་མ་བྱུང་མ་བྱུང་གི་སྐད་ཆ་གསུངས་སོང་བ། བྱས་ཙང་འཇིག་ལྟ་ཡི་ཞེན་ཡུལ་སུན་བྱུང་བ་དེའི་འོག་ཏུ་གསུང་གི་སོང་རེད། དེའི་འོག་ཏུ་ཕུང་ཁམས་ལ་སོགས་པ་རང་བཞིན་མེད་པར་གཏན་ལ་ཕབ་པའི་མཐར། ཕུང་ཁམས་ལ་སོགས་པ་རང་བཞིན་མེད་པར་གཏན་ལ་ཕབ་པའི་མཐར། ཐུགས་བྱས་པ་དྲན་ན་ཡིན་ན་ཨ་ནི། འཇིག་ལྟའི་ཞེན་ཡུལ་དེ་སྔོན་ལ་རྟོགས། རང་ཕུང་པོ་ལ་སོགས་པ་རང་བཞིན་མེད་པ་དེ་དེའི་འོག་ཏུ་རྟོགས་ཚུལ་དེ་དག་དགོངས་པ་རབ་གསལ་གཞུང་ལ་སླེབས་ཀྱི་རེད་བ། དེ་ཡིན་ན་མེད་པ་དེ་ག་ས་རྟགས་ལ་སོང་ད་དེ་ཡོད་མ་རེད། ཨ་ནི་དེ་ཡིན་ན་དེའི་འོག་ཏུ་སོང་དེ་ག་ས་ལ། རིན་ཆེན་ཕྲེང་བའི་ཡིན་ན་གཞུང་བར་གྱི་བཞི་བོ་དེའི་འཁོར་ཚུལ་གྱི་རིམ་པ་དེ་བཤད་པ་རེད་བ། རིམ་པ་དེ་ཤེས་པའི་འོག་ཏུ། ཕུང་པོ་ལ་སོགས་པ་རང་བཞིན་མེད་པར་གཏན་ལ་ཕབ་པའི་འོག་ཏུ། འགྲོ་བ་རྣམས་ཀྱི་རེ་བ། རེ་བ་ངར་འཛིན་དེའམ་དེའི་དོན་དེ་མེད་པར་ཤེས་ནས་ཟེར། ད་དོན་ལ་མཚན་འཛིན་གྱིས་འཛིན་པ་ལྟར་གྱི་དོན་དེ་མེད་པར་ཤེས་ནས་ནི། རྒྱུ་མེད་པ་ཡི་མེ་བཞིན་དུ་གནས་མེད་ཡིན་ཟེར། དཔེར་ན། རྒྱུ་མེད་པའི་དཔེར་ན་མེ་དང་གཅིག་པ་རེད་ཟེར། རྒྱུ་མེ་དེ་མེད་ན་འབྲས་བུ་དུ་བ་དེ་གནས་པ་དེ་ཡོང་ཡོད་མ་རེད། དེ་ནི་མེད་པ་ཡིན་ལ། ཨ་ནི་ག་རེ་ན་བདག་འཛིན་འམ་ངར་འཛིན་དེ་ཉིད་མེད་པའི་ཉེ་བར་ལེན་པ་པོ་རེ་བ་བདག་འཛིན་དེ་མེད་པའི་ཁོས་ཉེ་བར་བླང་བར་བྱ་བའི་ཕུང་པོ་ལེན་པ་དེ་ཡང་ཡོད་མ་རེད། དེ་ལྟར་མེད་པ་ན་དེ་ལ་མྱ་ངན་ལས་འདའ་བ་ཟེར་གྱི་རེད་གསུངས། ད་མྱ་ངན་ལས་འདའ་སྟངས་རེ་བ། དེའི་འོག་ཏུ་ཟེར་ནས་ད་ཡིན་འཁོར་འཁོར་ཚུལ་གྱི་རིམ་པ་དེ་གསུངས། དེ་ནི་འཁོར་འཁོར་ཚུལ་གྱི་རིམ་པ་དེའི་འོག་ཏུ་ད། ཕུང་ཁམས་ལ་སོགས་པ་རང་བཞིན་མེད་པར་གཏན་ལ་ཕབ་པའི་མཐའ་ལ་ད། འོ་ན་མྱ་ངན་ལས་འདའ་ཚུལ་དེ་དེ་ནི་མྱ་ངན་ལས་འདས་པའི་གོ་འཕང་ཐོབ་སྟངས་ཀྱི་རིམ་པ་དེ་ད་ག་འདྲ་བྱེད་ཡོང་གི་རེད་ཟེར། དེའི་ད་གནས་ཚུལ་དེ་དེ་ཡིན་གསུངས་ཏེ་དཔེ་ཞིག་བཀོད་གནང་འདུག་བ། རེད་བ། དེ་ལྟར་ཡང་དག་ཕྱི་ཡི་ནོར་འགྲོ་བ་དོན་མེད་ཤེས་ནས་ནི་ཟེར། ཡང་དག་པའི་དོན་ཇི་ལྟ་བ་བཞིན་དུ་འགྲོ་བ་རྣམས་ཀྱིས། རེད་བ། མཚན་འཛིན་གྱི་གཟུང་བ་ལྟར་གྱི་དོན་དེ་མེད་པར་ཤེས་ནས་ནི། དེ་ནི། རེད་བ། རྒྱུ་མེད་པ་ཡིས། དཔེར་ན་མེ་དེ་ཉིད་མེད་ན། འབྲས་བུ་དུ་བ་དེ་གནས་པ་དེ་མེད་པ་དེ་ག་རེ་ཟེར་ན་རྒྱུ་མེད་པ་ལ་ཐུག་པ་རེད་བ། དེ་ནང་བཞིན། ངར་འཛིན་གྱི་འཇིག་ལྟ་དེ་ཉིད་ཉེ་བར་ལེན་པ་པོ་རེད། དེ་མེད་པས་ཉེ་བར་བླང་བར་བྱ་བའི་ཕུང་པོ་དེ་ལེན་པ་ཡོད་མ་རེད། ལེན་པ་མེད་པས་དེ་ཡིན་ཟེར་ན་དེ་ནི་མྱ་ངན་ལས་འདའ་བ་ཟེར་གྱི་རེད་ཟེར་ཏེ་འཁོར་བ་ལས་གྲོལ་བ་དེ་དེ་ནི་གཏམ་དེ་རེད་གསུངས་པ། འོ་ཐུགས་སུ་ཚིམ་ནས་འགྲོ། གསུངས་སོ། དེའི་རྒྱུ་མཚན་གྱིས་ད་རིན་ཆེན་ཕྲེང་བའི་གཞུང་དེ་ཡི་ས་བཅུ་པའི་མདོ་ཡི་རེ་བ་ཁུངས་ལ་འགྲོ་བ་དེ་དོན་དག་གཞུང་དེ་ཚོ་ལ་བརྟེན་ད་ཏག་ཏག་འགྲོ་འདུག་བ་དེ་ཞེས་དེ་ཁོ་ན་ཉིད་ཀྱི་དོན་མཐོང་ནས་མྱ་ངན་ལས་འདའ་བར་གསུངས་སོ། མྱ་ངན་ལས་འདའ་བ་ལ་དེ་ཁོ་ན་ཉིད་ཀྱི་དོན་མཐོང་དགོས། དེ་ལྟར་མཐོང་བ་ཡིན་ཙང་ཉན་རང་དགྲ་བཅོམ་པའི་འབྲས་བུ་དེ་ཐོབ་པར་བྱེད་པ། ངེས་པར་དུ་སྟོང་པ་ཉིད་ངེས་པར་དུ་རྟོགས་དགོས་པའི་ཁུངས་ལ། ད་རིན་ཆེན་ཕྲེང་བའི་གཞུང་བསྟན་བཅོས་ཀྱི་ཁུངས་རིན་ཆེན་ཕྲེང་བ་དྲངས་ཡོད། རིན་ཆེན་ཕྲེང་བའི་གཞུང་དེ་ཁུངས་ལ་འགྲོ་སྟངས་ཐུགས་སུ་སུ་ལ་བ་བྱས། ད་ད་རེས་གསུངས་པ་དེ་ཉན་རང་གི་དབང་དུ་མཛད་ནས་གསུངས་པ་ཡིན་ཏེ་ཟེར་ལ། རེ་བ་མྱ་ངན་འདས་ཞེས་པའི་མཇུག་ཐོགས་ཉིད་དུ། རེ་བ། དེ་ཅི་སྟེ་ད་ལྟ་མཐོང་དེ་བྱང་སེམས་ཁོ་ནའི་དབང་དུ་མཛད་ནས་གསུངས་སོ་ཞེ་ན་སོ། དེ་ཡིན་ད། དེ་ཡིན་ད་ཐུགས་རྗེ་གསུངས་དེ་བྱང་སེམས་ཁོ་ནའི་དབང་དུ་མཛད་ནས་གསུངས་པ་རེད་མ་གཏོགས་ཉན་རང་ལ་བཤད་ཀྱི་མི་འདུག་ཟེར་ན། དེ་མ་རེད། ཅི་སྟེ་དེ་ལྟར་མཐོང་བ་དེ་བྱང་སེམས་ཁོ་ནའི་དབང་དུ་མཛད་ནས་གསུངས་སོ་ཞེ་ན། དེ་ལྟར་གསུངས་པ་དེ་ཉན་རང་གི་དབང་དུ་མཛད་ནས་གསུངས་པ་རེད་ཟེར། ད་འཁོར་བར་གྲོལ་སྟངས་ཀྱི་རིམ་པ་དེ་བྱང་སེམས་ཁོ་ནའི་དབང་དུ་མཛད་ཟེར་མཁན་དེ་ཀྱང་འགྲིག་གི་མ་རེད་དེ། ཉན་རང་གི་དབང་དུ་མཛད་ནས་གསུངས་པ་རེད་ཟེར། གསུངས་པ་དེ་རྒྱུ་མཚན་ག་རེ་ཧ་གོ་འདུག་ཟེར་ན། མྱ་ངན་འདས་ཞི་བའི་མཇུག་ཐོགས་ཉིད་དུ་ཟེར། དེ་ཡི་མཇུག་དེ་མ་ཐག་ཏུ། དེ་ལྟར་བྱང་ཆུབ་སེམས་དཔས་ཀྱང་ཟེར་ཡང་། རེད་བ། དེ་ལྟར་བྱང་ཆུབ་སེམས་དཔས་ཀྱང་མཐོང་ནས་ཟེར་བ། ཡང་དག་པའི་དོན་དེ་ཇི་ལྟ་བ་བཞིན་དུ་མཐོང་ནས་བྱང་ཆུབ་ངེས་པར་འདོད་ཟེར། བྱང་ཆུབ་དེ་ཐོབ་པ་ཡང་ངེས་པར་དུ་འདོད་ཟེར། རང་རང་གི་བྱང་ཆུབ་དེ་ཐོབ་པ་དེ་ཉན་རང་གི་སྟོང་པ་ཉིད་ཀྱི་ལྟ་བ་དེ་རྟོགས་ནས་རང་གི་བྱང་ཆུབ་དེ་ཐོབ་དགོས་པ་མ་ཟད། བྱང་ཆུབ་སེམས་དཔས་ཀྱང་དེ་འདྲ་བའི་དོན་དེ་མཐོང་ནས་བྱང་ཆུབ་དེ་ངེས་པར་འདོད། ཚིག་དེའི་གཞུག་ལ་བྱང་ཆུབ་ངེས་པར་འདོད། འོན་ཀྱང་དེ་ནི་སྙིང་རྗེ་ཡིས། འོན་ཀྱང་དེ་འདྲ་བའི་བྱང་ཆུབ་སེམས་དཔའ་དེ་ནི་སྙིང་རྗེ་ཡིས། རང་གི་བྱང་ཆུབ་ཀྱི་མ་ཐོབ་བར་དུ་རེད་བ། སྲིད་པ་འཁོར་བ་རེད། དེ་ནི་མཚམས་སྦྱོར་གྱི་རེད་ཟེར་བ་དེ་བྱང་ཆུབ་སེམས་དཔའ་ལ་གསུངས་འདུག་བ་ཟེར། བྱས་ཙང་དེ་ནི་གང་ཡིན་ན། བྱང་སེམས་ཁོ་ནའི་དབང་དུ་མཛད་ཟེར་གྱི་དེ་འགྲིག་གི་མ་རེད་ཟེར། ཁྱད་པར་དེ་ཉན་རང་གི་དབང་དུ་མཛད་ནས་གསུངས་པ་རེད། མྱང་འདས་ཐོབ་པ་དེ་ཉན་རང་ལ་ཡང་སྟོང་པ་ཉིད་ཀྱི་ལྟ་བ་དེ་རྟོགས་ནས་ཐོབ་དགོས་པ་དེ་གསུངས་པ་རེད། དེ་གསུངས་པ་མིན་པ་བྱང་སེམས་ཁོ་ནའི་དབང་དུ་མཛད་པ་ཡིན་ན་གཞུང་གི་སྐུ་དེ་མ་ཐག་ཏུ་རྐྱང་སྒྲ་དེ་བྲིས་པའི་སྟེང་ནས་སྐད་ཆ་ཡོང་ཡི་དེ་ཡོང་ཡི་ཡོད་པ་མ་རེད་པ། དེ་དུས་དེ་ལྟར་བྱང་ཆུབ་སེམས་དཔས་ཀྱང་མཐོང་ནས་བྱང་ཆུབ་ངེས་པར་འདོད་གསུངས་པ་རེད་པ། འདི་རེད་པ། ཉན་རང་མ་ཟད་བྱང་ཆུབ་སེམས་དཔས་ཀྱང་གནས་ལུགས་ཀྱི་དོན་ཇི་ལྟ་བ་བཞིན་དུ་མཐོང་ནས་རང་གི་བྱང་ཆུབ་དེ་ཐོབ་པ་དེ་ངེས་པར་འདོད། རེད་དེ་ཡིན་ན་ཡང་དེ་འདྲ་བའི་བྱང་ཆུབ་སེམས་དཔའ་དེ་སྙིང་རྗེ་ཡིས་བྱང་ཆུབ་དེ་མ་ཐོབ་བར་དུ་སྙིང་རྗེའི་དབང་གིས་སྲིད་པར་མཚམས་སྦྱོར་བ་དེ་ཡོད་རེད་ཟེར། དེ་ནི་ག་ཡིན་ཟེར་ན། དེ་ང་རང་ཚོ་སྐབས་གཉིས་པའི་སྐད་ཆ་འདི་ཏག་ཏག་རེད་པ། དེ་ཁོ་ག་ཡིན་ཟེར་ན། གཡས་གཡོན་འདོད་གཟུགས་ཀྱི་སྲེད་པ་དེ་ཚོ།